འཕྲིན་ལས་དབང་མོ་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་གིས་ཁྱེད་རང་ངོ་སྤྲོད་ཐུང་ཐུང་ཞིག་དང་ནི་མཉམ་དུ་ནི་དྲི་བ་ཁག་ཁག་བཏང་མ་དགོས་ཅིག་མཉམ་དུ་ནི་ཁྱེད་རང་གི་ད་རེས་གི་ནི་ཚོགས་འདུ་འདི་བརྒྱུད་བྱས་ནི་ཁྱེད་རང་ལ་ཅིག་ཤེས་བྱ་གསར་པ་འདྲ་བོ་ག་རེ་རག་ཡོད་ན་དེ་ཅིག་གསུང་རོགས་གནང་མདོར་བསྡུས་ཅིག་ལགས། ཨ་ནི་ངའི་མིང་ལ་ཡང་འཕྲིན་ལས་དབང་མོ་བྱས། ཨ་ནི་ད་ལྟ་ང་ལྡི་ལི་མཐོ་སློབ་ལ་ཨ་ནི་ཨིན་ཇི་ནང་ཞུ་ན་BCom Honours ཨ་ནི་last year བྱས་ཡོད། ཨ་ནི་ང་རང་ཆ་བཞག་ན་ཨ་ནི་2006་ལ་ཨ་ནི་བོད་ནས་སླེབས་མཁན་ཞིག་ཡིན། ཨ་ནི་ཁྱེད་རང་གི་ངོས་ནས་ད་རེས་ཀྱི་ཚོགས་འདུ་འདི་བརྒྱུད་བྱས་ཅིག་གལ་ཆེ་ཤོས་འདྲ་བོ་ཡང་ན་ཅིག་གསར་པ་འདྲ་བོ་ག་རེ་ཤེས་སོང་། ད་ང་ཨ་ནི་ག་རེ་ཟེར་ད་ལྟ་འདི་conference་དེ་ལ་ད་འདུག་སེ་སླེབས་ནས་ཨ་ནི་ང་ག་རེ་འདྲ་བོ་ཧ་གོ་སོང་ལབ་ན་ད་སྔོན་མ་ན་ང་ཚོ་ད་དབུ་མའི་ལམ་ལ་འདུག་སེ་ད་ཞུ་བསྡད་ཡོད་ར། ཡིན་ནའི་ཡང་ད་དབུ་མའི་ལམ་གྱི་དངོས་གནས་དགོས་པ་ག་རེ་ཡིན་མིན་རྒྱུ་མཚན་ག་རེ་ཡིན་མིན་ཨ་ནི་བྱུང་རིམ་ག་འདྲ་ཡིན་མིན་ད་ཁོ་རང་གི་ངོ་བོ་གཙོ་བོ་ག་རེ་ཡིན་མིན་དེ་ཚང་མ་ང་ཚོ་ཞེ་དྲག་གསལ་པོ་ཞེ་དྲག་ཤེས་ཀྱི་མེད། ཡིན་ནའི་ཡང་གོ་མྱོང་ལབ་ན་གོ་མྱོང་ཡིན་ར། འོ་དེ་འདྲ་ཞིག་རེད། ཨ་ནི་ག་རེ་ཟེར་ད་དབུ་མའི་ལམ་ད་ང་ཚོས་ད་ད་ལྟ་འདི་ལ་ཉི་མ་གཉིས་རིང་ག་དེ་ལ་ཨ་ནི་ང་ཚོས་ད་ག་ལ་ད་འདི་conference་ལ་དེ་ལ་ཕྱིན་དེ་བསྡད་ནས་ད་ང་ཚོ་ག་རེ་ཧ་གོ་སོང་ལབ་ན་ཨ་ནི་དབུ་མའི་ལམ་ཐབས་ལམ་འདི་སྒང་ལ་ད་ང་ཚོ་གལ་སྲིད་བོད་པ་ཅིག་ད་ང་ཚོའི་ད་ལྟ་གནས་སྟངས་ཛ་དྲག་པོ་འདི་འདུག་སེ་ད་འདི་སྒང་ལ་འགྲོ་བ་ཡིན་ན་ཨ་ནི་ང་ཚོ་ད་འདི་ལ་ཁེ་ཕན་དཔེ་མང་པོ་ཡོད། ད་ང་རང་ངོས་ནས་ཧ་གོ་སོང་ར་འདུག་སེ་ནས་ཨ་ནི་ད་དབུ་མའི་ལམ་འདི་ད་ང་ཚོ་བོད་པ་ཅིག་ད་ནི་ད་ང་ཚོ་བོད་པ་བདེན་མཐའ་གསལ་ཡ་ཅིག་ཡོད། ཨ་ནི་ད་ངས་འདི་ཐབས་ལམ་ཡག་ཤོས་རོ་ཞིག་ང་རང་ངོས་ནས་ད་ཨ་འདྲ་ཞིག་མཐོང་སོང་ལབ་འདུག་སེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་མ་འོངས་པ་ན་ད་རེས་ཀྱི་འདི་འདྲ་འདྲ་བོ་གི་ཚོགས་འདུ་འདི་འདྲ་ཅིག་མུ་མཐུད་དུ་ཨ་ནི་ཚོགས་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་མཐོང་གི་འདུག་ལགས། ཨ་ནི་རྗེས་མ་ད་མ་འོངས་པའི་ད་ཡོང་རྒྱུ་དེ་བས་ད་ང་ཚོ་ཡོད་ར་ལོ་འདི་ཚོ་ནང་ལོགས་ལ་ཨ་ནི་གལ་སྲིད་འདི་འདྲའི་འདྲ་བོ་གཅིག་པ་འདི་འདྲའི་འདྲ་བོ་གི་ཨ་ནི་ད་འདི་འདྲའི་ཚོགས་ཆེན་འདྲ་ཚོགས་ཐུབ་ན་ཨ་ནི་ཡག་པོ་འདུག་བསམ་གི་འདུག་ར། ཨ་ནི་མ་འོངས་པ་ག་རེ་འདྲ་བོ་བྱུང་ན་ཡག་པོ་འདུག་བསམ་ན་ངའི་བསམ་པ་ད་ང་ཚོ་ཡ་ཨ་ནི་ད་ལྟ་ཆ་བཞག་ན་ད་ང་ཚོ་thinkers་གི་ད་ཨ་འདྲ་ལ་ཡ་ད་འདི་གང་ལ་བརྗོད་གཞི་འདི་འདྲ་རེད་འདུག་ད་ཡིན་ནའི་ཡང་དེ་ལ་མང་ཆེ་ད་བཀའ་སློབ་རང་འདྲ་འདྲ་ཞིག་རེད། ད་ངའི་རེ་བ་ལ་མ་འོངས་པ་ཨ་ནི་ག་རེ་དངོས་གནས་ཁོ་རང་ད་འདི་གང་ལ་ཡ་ད་ཉམས་ཞིབ་ཡག་པོ་བྱེད་མཁན་དངོས་གནས་thinker philosopher་ད་ག་འདི་གང་ལ་ཡག་པོ་ཡོད་མཁན་དེ་ཚོ་མང་པོ་ཅིག་འཛོམས་བྱས་ད་དབུ་མའི་ལམ་སྒང་ལ་དངོས་གནས་མར་གཏིང་ཟབ་པོ་ཞིག་འགྲོ་བྱས་འདི་དངོས་གནས་ཁེ་ཕན་ག་རེ་འདུག་ཕན་ཡོན་ག་རེ་འདུག་དེ་ཚོ་བྱས་ཨ་མཉམ་དུ་རང་བཙན་གཙང་མ་རྩོད་མཁན་ཡོད་རེད་བ། དེ་ཚོ་དང་ང་ཚོ་བར་ལ་བགྲོ་གླེང་དང་མ་སོང་ནས་ད་ང་ཚོ་ག་རེ་ཨིན་ཇི་ནང་ཞུ་ན་debate་ལ་ཡ་debate་ཚོ་ཨ་ནི་དགག་ཕྱོགས་དང་སྒྲུབ་ཕྱོགས་བྱས་ད་ནང་བཞིན་ཨ་ནི་འདི་ལ་དབུ་མའི་ལམ་ག་རེ་ཕན་མེད་རང་བཙན་གཙང་མ་རྩོད་ན་ག་རེ་ཡོད་མེད་ཨ་འདི་འདྲའི་ཕར་ཚུར་ག་རེ་ཁོང་ཚོ་རང་བཙན་གཙང་མ་རྩོད་མཁན་ང་ཚོ་དབུ་མའི་ལམ་ཡིན་འདི་གཅིག་པུ་མ་ཡིན་པ་བྱས་ཨ་ནི་མ་འོངས་པ་འདི་ཚོའི་སྒང་ལ་མར་མུ་མཐུད་འགྲོ་བ་ཡིན་ན་ཨ་ནི་ངས་ད་འོ་འདི་ཨ་ནི་life་འགྲོ་དང་ཨ་འདྲ་འགྲོ་བསྟན་པ་ཡིན་ན་ངས་དཔེ་མང་པོ་ལ་ད་ང་ཐུགས་ཕན་གསོས་འགྲོ་བསམ་གི་འདུག་ར། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་དགོངས་ཚུལ་སོང་ཐུགས་རྗེ་གནང་།